ད་ནི་ང་ཚོ་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་ལེའུ་18པ་རེད། ད་སྐུ་ཚེ་གསུམ་པོ་སྐོར་རྫོགས་རྒྱུ་དེ་རེད། དེ་དུས་དེ་ནི་དེའི་སྐབས་སུ། རྒྱལ་པོས་སློབ་དཔོན་པདྨ་འབྱུང་གནས་ལ་ཞུས་པ་ཟེར་དེ་ནི་ད་ཁྲི་སྲོང་ལྡེ་བཙན་གྱིས་དེ་ནི་ཨོ་རྒྱན་རིན་པོ་ཆེ་ལ་ཡང་ཅི་འདྲ་ཅིག་ཞུ་ལེ་རེད་ཟེར་ན། བདག་བསོད་ནམས་ཡང་རབ་ཏུ་གྱུར་པས་བསམ་པ་ཐམས་ཅད་འགྲུབ་ཟེར་ལེ་རེད་ད། ཟེར་ན། ད་ཁོ་དེ་ནི་ཤིན་ཏུ་ནས་ཀྱང་མྱི་བསོད་ནམས་ཆེན་པོ་ཟིག་ཁྲི་སྲོང་ལྡེ་བཙན་ཁོ་དེ་ནི་མྱི་བསོད་ནམས་ཆེན་པོ་ཟིག་རེད་འདུག་གི། བསོད་ནམས་ཆེན་པོ་ཡིན་ལེ་རྒྱུ་མཚན་ཅི་རེད་ཟེར་ན། ད་ཁོ་བསམ་དོན་ཐམས་ཅད་འགྲུབ་དེ་ནི་ལྷ་ཀླུ་གཞི་བདག་ཐམས་ཅད་ནི་དམ་ལ་བཏགས། དེ་ནི་བསམ་ཡས་ཀྱི་ལྷ་ཁང་བཞེངས། ཆོས་ཐམས་ཅད་བསྒྱུར། དེའི་ཕྱིར་ན་ཁོ་བསམ་པ་ཐམས་ཅད་འགྲུབ་སྟེ་ད་ཁོ་དེ་ནི་བསོད་ནམས་ཆེན་པོ་ཟིག་རེད་འདུག་གི། ཁྱད་པར་དུ་དེ་ནི་མཁན་སློབ་ཆོས་གསུམ་དང་ནི་ལོ་ཙཱ་བ་མང་པོ་ཟིག་ཕེབས་དེ་ནི། ད་ང་ཚོ་དེ་ཚོ་བལ་ཡུལ་མུན་པའི་གླིང་འདི་ལ་དམ་པའི་ཆོས་ཉི་མ་ཤར་བ་བཞིན་དུ་བཤད་པའི་ཤིན་ཏུ་ནས་ཀྱང་བཀའ་དྲིན་ཆེ། ཨ་ཡ། ཨ་ཡ། དེ་ནས་ད་ཆི་ཟེར་དགོས་ཟེར་ན། ད་ཁྱོད་བསམ་དོན་ཐམས་ཅད་འགྲུབ་ཚར་ལེ་རེད་རེད་རེད། ཨ་ཡ། ཁྲི་སྲོང་ལྡེ་བཙན་གྱི་བསམ་དོན་ཐམས་ཅད་འགྲུབ་ཟེར་ལེ་རེད། ཨ་ཡ། ད་བསམ་དོན་ཐམས་ཅད་འགྲུབ་ཟེར་ལེ་རེད་དེ། ཡིན་ན་ཡང་ད་ཁོས་ཞུ་བ་ཟིག་འོ། ད་ཁོས་ཡང་བསྐྱར་ཅིག་བཤད་རྒྱུ་འོ། ཅི་ཞུ་འོ་ཟེར་གི་རྣམ་པ་ལན་ཅིག་ད་ཁྲི་སྲོང་ལྡེ་བཙན་གྱིས་ཅི་ཞུ་འོ་རྒྱུ་རེད་ཡ། བསམ་ཡས་ཀྱི་ལྷ་ཁང་ནི་བཞེངས་ཚར། ཆོས་ཐམས་ཅད་ནི་བསྒྱུར་ཚར། ད་དོན་དག་ཐམས་ཅད་ནི་འགྲུབ་ཚར་ལེ་རེད། ད་ཡང་བསྐྱར་ཅིག་ཞུ་དགོས་ན་ཅི་ཞུ་དགོས་རྒྱུ་རེད་ཡ། ཁྱེད་རྣམ་པ་ཡིན་ན་ད་ཨོ་རྒྱན་རིན་པོ་ཆེ་འདི་ལ་ཕེབས་དུས་ན། དེ་ནས་ང་ཚོ་གི་ད་ལྟ་བསམ་ཡས་ཀྱི་ལྷ་ཁང་བཞེངས་དགོས་རྒྱུ་བཞེངས། ཆོས་ཐམས་ཅད་བསྒྱུར་དེ་ཚེ་ཚར་དུས། ད་ཅི་ཞུ་དགོས་རྒྱུ་རེད་ཨ། ད་བཤད་རྒྱུ་ཅི་ལྷག་འདུག་ཅི་ལྷག་འདུག་ཟེར་གི། ད་ཅི་རེད་ཟེར་ན། དེ་ནས་ཁྲི་སྲོང་ལྡེ་བཙན་གྱིས་ཅི་ཞུ་ལེ་རེད་ཟེར་ན། ད་ཁོ་དེ་ཚོ་ཚེ་རིང་གི་ཤོག་དེ་ཟེར། འོ་ཡ། ད་ལྟའི་ང་ཚོ་དེ་ཚོ་དོན་དག་ཆེན་པོ་ཟིག་རེད་ག་ལེ། དེ་ཡང་འདི་ལྟ་ལ། ཁོ་ཚེ་རིང་གི་ཤོག་ཟེར། ཚེ་ཇེ་རིང་དུ་གཏོང་དེ། འོ་ཡ། ཚེ་རིང་ཟིག་གི་དེ་འདི་ཆོས་རྫོགས་གི་ར། ད་ཡ་ཚེ་རིང་ཟིག་གི་ཆོས་དེ་འདྲ་སུ་གནང་རྒྱུ་རེད་དེ་ཟེར། ད་ཚེ་ཐག་ཇེ་རིང་དུ་གཏོང་ཟེར། ཤི་རྒྱུ་མེད་ཟེར། དེ་འདི་དེ་འདྲ་གི་ཆོས་སུ་གནང་རྒྱུ་རེད་ཟེར་དེ་རེ་བ་ཞུས་ཟེར། ཞུ་དུས། ད་ཁྲི་སྲོང་ལྡེ་བཙན་གྱིས་ཚོགས་འཁོར་ཆེན་པོ་བསྐོར་དེ་ནི་འབུལ་བ་མང་པོ་བཏང་དེ་ནི། ད་ཁོང་ཚོ་དེ་ཚེ་རིང་པོ་ཅིག་ཤོག་དེ་ཟེར། ཞུ་དུས། དེ་ནས་དེའི་སྐབས་སུ་ཨོ་རྒྱན་རིན་པོ་ཆེ་ཁྲི་སྲོང་ལྡེ་བཙན་ལ་ཅི་ཟེར་ལེ་རེད་ཟེར་ན། ད་ཁྲི་སྲོང་ལྡེ་བཙན་ཁྱོད་མྱི་བསོད་ནམས་ཆེན་པོ་རེད། མྱི་བསོད་ནམས་ཆེན་པོ་ཟིག་རེད། དེའི་ཕྱིར་ན། ད་ཚེ་རིང་པོ་ཟིག་ཐོབ་རྒྱུ་མ་རེད་དེ་གསུངས་སོང་། ད་འདི་ང་ཚོ་གི་གནད་ཆེ་ལེ་རེད། སྤྲང་གནད་ཆེ་གི་དེ་འདྲ་ཟིག་རེད་འདུག་ལེ་རེད། དེ་ཅི་རེད་ཟེར་ན། ད་ང་ཚོ་གཞུང་ལུགས་ཀྱི་ངོས་ནས་བཤད་ན་རྫོགས་ཀི་ར། ད་ལྟའི་སྤྱི་བཏང་གི་དེ་ཉམས་མྱོང་གི་སྟེང་ནས་ཅི་ཡིན་སོང་མི་ཤེས། ད་གང་ལྟར་དེ་ལྟར་ཅི་ཤེས་ལེ་མིན་འདུག་གཞུང་ལུགས་སྟེང་ནས་བཤད་ན་ཅི་རྫོགས་ལེ་རེད་ཟེར་ན། མྱི་རྫོགས་ཀྱི་དེ། ལོངས་སྤྱོད་ཇི་སྲིད་ཆེ་ན་ཚེ་དེ་ཙམ་ཐུང་འགྲོ་རྫོགས་ལེ་རེད། རྒྱུ་ལོངས་སྤྱོད་རྫོགས་ཀི་ར། ཇི་སྲིད་ཡར་དེ་འདི་ཆེ་ན་རྫོགས། ད་ལྟ་གང་ལྟར་དེ་ཚོ་འདི་ལོངས་སྤྱོད་ཀྱི་བསོད་ནམས། ལོངས་སྤྱོད་ཀྱི་དེ་དེ་སེམས་ད་ཚེ་ཡི་གི་འདི་ཕན་ཚུན་དེ་དང་ལོངས་སྤྱོད་ཀྱི་ཕན་ཚུན་ད་དེ་གཉིས་ཀ་རེད་ཟེར་གི། རེ་རེ་གཉིས་རེ་འོ་ལེ་རེད། ཡིན་ནའང་ཕལ་ཆེ་བ་དེ་རྫོགས་ཀི་ར། མྱི་ཕལ་ཆེ་བ། ད་ཡར་དེ་ཚོ་རྒྱུ་ཆེན་པོ་རེད་འདི་དེ་ཉིད་དེ་ཚེ་ཚེ་ཐུང་འགྲོ་ཚོ་ད་གང་ལྟར་དེ་འདྲ་བཤད་སོ་སོ། ཚེ་རིང་པོ་ཡར་རིང་ན་དེ་དེ་རྒྱུ་དེ་མི་ལས་རིང་འགྲོ་ཚོ་ད་གང་ལྟར། དེ་ད་དེ་ཅི་རེད་འདོད་ལེ་རེད་དེ་ཟེར་ན། ད་ང་ཚོ་སྤྱི་བཏང་མྱི་ཟིག་ཡིན་ན། ཚེ་རིང་ཟིག་གི་ཁོ་རུ་ད་གང་ལྟར་བསོད་ནམས་ར་སྐྱེ། ལོངས་སྤྱོད་འཕེལ་ཟིག་གི་བསོད་ནམས་ད་གང་ལྟར་ཡོད་ར། ཕལ་ཆེར་ཕལ་ཆེར་དེར་དེ་འདྲ་ལོངས་སྤྱོད་རེ་འཕེལ་ཟིག་གི་བསོད་ནམས་དེ་ཚེ་རིང་ཟིག་གི་བསོད་ནམས་གཉིས་ད་གང་ལྟར་མཉམ་སྐྱེ་དེ་མེད་དེ་ལེ་འདྲ་ཟེར། རང་གི་བསོད་ནམས་དེ་ལོངས་སྤྱོད་འཕེལ་ཟིག་གི་སྟེང་ལ་རྒྱག་དུས་ན་ད་འཇིག་རྟེན་དེ་དང་རྒྱུ་ལོངས་སྤྱོད་གྲངས་ཡར་ཆེ་དེ་འདྲ་རེད་འདི་དེ་ལ་ད་དེ་ཉིད་དེ་དེ་འདི། ཁྱེད་ཚོ་ཀུ་རུ་དོན་དུ། ད་ང་ཚོ་ཕ་ཨ་མྱེས་ཀྱི་དུས་ནས་མར་དོན་དུ་ཆུང་རྒྱུའི་བསོད་ནམས་ཅན་དེ་འདྲ་སྐྱེས་དེ་ཟེར་རེ་རེ་གཉིས་རེ་འོ་ཟེར་བ་རེད། ད་ང་རང་ཚོ་ཕ་ཚ་བུ་རྒྱུད་མ་རྒྱུ་ཆེན་པོ་རེད་དེ། དེ་ནས་ཚེ་རིང་པོ་འོ་ཟེར་དེ་འདྲ་རེ་རེ་གཉིས་རེ་འོ་ཟེར་བ་རེད། རེད་དེ་ཡིན་ནའང་ད་མྱི་ཟིག་དོན་དུ། གློ་བུར་དུ་དོན་དུ་མར་ད་ཚུགས་པོ་དྲང་བོ་རེད་དེ་ནས་དེ་འདྲ་ཟེར་རེད་ན། ད་དེ་ཉིད་དེ་ག་རེ་ག་རེ་ཟེར་ན། རང་གི་ཚེ་རིང་ཟིག་གི་དོན་དུ་བསོད་ནམས་དེ་ལོངས་སྤྱོད་ཀྱི་སྟེང་ལ་རྒྱག་འགྲོ་དུས། ད་དེ་ཚེ་དེ་ཇེ་ཐུང་དུ་རྒྱག་འགྲོ་ཟེར་འདྲ། ང་དེ་འདྲ་བརྩིས་ཡོད་ལེ། དེ་འདྲ་བརྩིས་ཡོད་ལེ་རེད། དེ་ཚོ་ལ་ངས་རེད་འདྲ་ཚོ་ལ་མེད་ཨ། དེ་འདྲ་བརྩིས་ཡོད་ལེ། ང་ཚོ་གི་ད་ལྟ་ས་པཎ་གི་དེ་རྣམ་ཐར་མ་རེད་གི། དེ་ད་ས་པཎ་ས་ཆ་ལེགས་བཤད་ནང་ལ་སྐྱེས་ཡོད་ཨ། ཅི་ཟེར་བ་ལེ་རེད་ཟེར་ན། ལོངས་སྤྱོད་ལྡན་ལ་བུ་རྒྱུད་དཀོན་ཟེར་བ་ལེ། བུ་དང་ལྡན་ལ་ལོངས་སྤྱོད་མེད་ཟེར་ལེ། གལ་ཏེ་གཉིས་ཀ་ལྡན་གྱུར་ན་མི་དེ་དམྱལ་དུ་ཤི་བར་འགྱུར་ཟེར་བ་ལེ་རེད་བ་ཡ། དེ་ཅི་ཚོ་ལེ་རེད་ཟེར་ན། ད་མྱི་ཟིག་ཡིན་ན་ཤིན་ཏུ་ནས་ཀྱང་མྱི། ད་གང་ལྟར་ཁྱེད་ཚོ་གི་རུ་དོན་དུ་ལོངས་སྤྱོད་ཆེན་པོ་ཅན། རྒྱུ་དཔལ་འབྱོར་ཆེན་པོ་ཅན། དེ་འདྲ་སྤྲང་བོ་ཟིག་ཡིན་ན། ཨོ་ཡ། དེ་མྱི་དེ་ལ་དེ་ནས་ད་ང་ཚོ་རྒྱུད་པ་དེ་ནས་ད་ བུ་ཡོད་ཟེར་ད་ར་བུ་རྒྱུད་ཡོང་ཆེ་སྐམ་པོ་ཟེར་འདི་རེད། གལ་ཏེ་དེ་འདི་བུ་རྒྱུད་ཀྱི་འོག་དེ་འདི་ད་རྒྱུ་ལོངས་སྤྱོད་ཀྱི་གྲངས་ཆེ་ཡར་ཡར་སྐྱེ་རེད་ན། ད་དེ་ཉིད་དེ་ཆི་རེད་ཟེར་ལ་དེ་ནི་ཤི་རན་རེད་དེ་རྫི་བོ་ལ་རེད་བ་ཡ། དེ་ཁ་རུ་བརྩིས་ན་དེ་འདི་ཁྱོད་རྒྱུ་གི་ཡོ་ཆེ་དེ་འདི་རང་གི་ད་གང་ལྟར་དེ་འདི་བུ་རྒྱུད་ཟེར་འདྲ་དེ་འདྲ་ཡག་པོ་རེད། ད་འདི་ཡག་པོ་རེད་དེ་འདྲ་རེད་ན། ད་ཁ་རུ་བརྩིས་ན་དེ་ཉིད་དེ་ཡ་ར་མོ་འདའ་ཟེར་འདྲ་བ་ལ་རེད། ཡིན་ནའང་ད་ང་ཚོ་གཞུང་ལུགས་ངོས་ནས་བཤད་ན། ད་དེ་མྱི་དེ་དེ་འདི་བསོད་ནམས་འདྲ་དེ་ཚོ་གི་ར་ད་ཁྲེ་ཁྲིབ་དེ་འདི་ཕ་ཁ་གི་དེ་འཇམ་འགྲོ་ལེགས་ཚིག་ག་འདྲ་དེ་འདི་ལ་རེད། ད་དེ་འདྲ་བཟོ་འདི་ལ་རེད། དཔེ་ཆ་དང་འདྲ་ཆ་གི་ན་ང་ཚོ་གི་དེ་ས་གོ་ལ་གི་དེ་བལྟས་ནས་ས་ནང་སེ་འདྲ་འདྲ་ཡག་ད་གྲང་འཇམ་འགྲོ་དེ་དེ་ལ་ད་དེ་འཇམ་ཆེ་སོང་ན་བཟང་དེ་ཁོ་ས་གོ་ལ་གནས་ད་ཐང་ར། དེ་ནང་བཞིན་དུ་ཚོ་གི་ར་མྱི་ཟིག་ཡིན་ན་གི་རང་གི་བསོད་ནམས་དེ་དེ་ཕ་ཁ་ད་གང་ལྟར་དང་འདྲ་ལོངས་སྤྱོད་རེད་དང་འདྲ་བསྟན་དེ་ལ་རྒྱབ་ཆེ་དེ་རེད་འགྲོ་དེ་ད་དེ་ཉིད་དེ་དེ་འདི་ཤི། ད་གང་ལྟར་ཤི་འཇུག་རེད་ཚོ་ད་གང་ལྟར་དེ་འདྲ་གཞུང་ལུགས་ནང་ལ་དེ་འདྲ་བཤད་ཡོད་པ་ལ་རེད། ད་དེ་འདི་རང་དེ་ཚོ་འདི་ལ་རེད། འདི་ར་ཆི་ཟེར་ལ་ཟེར་ན་ཁྲི་སྲོང་ལྡེ་བཙན་ཁྱོད་མྱི་བསོད་ནམས་ཆེན་པོ་ཟིག་རེད། བསོད་ནམས་ཆེན་པོ་ཟིག་ཡིན་ན་ད་གང་ལྟར་ཁྱོད་ཀྱི་བསམ་གཏན་འགྲུབ་རྒྱུ་གི་དོན་དུ་མིན་ན་བསོད་ནམས་གང་ལྟར་བསོད་ནམས་དེ་ཁོ་རང་གི་ད་མིན་ན་བསམ་ཡས་ཀྱི་ལྷ་ཁང་བཞེངས་རྒྱུ་རེད། དེ་ཚོ་ཐམས་ཅད་ཁོ་རང་གི་དོན་དུ་བསམ་གཏན་དེ་གི་དོན་ལ་འགྲོ་ཚར་དུས་ད་ཁྱོད་ཚེ་རིང་པོ་ཞིག་ཡོང་རྒྱུ་མ་རེད་ཟེར་ཨོ་རྒྱན་རིན་པོ་ཆེ་གི་དེ་གསུངས་རེད། དེ་ཚོ་འདི་ལ་རེད། ད་དེ་རྫིས་ཟེར། ཨ་ཡ། ད་རུང་བདག་གི་ཚེ། བསོད་ནམས་མཆོག་ཏུ་གྱུར་པ་ལ་ཚེ་ཡང་རབ་ཏུ་གྱུར་པ་མང་། འོན་ཀྱང་དེ་རེད་དེ་གོ། སྤྱིར་བཏང་གི་དེ་འདྲ་མྱི་བསོད་ནམས་ཆེན་པོ་ཟིག་གང་ལྟར་དེ་འདྲ་རང་གི་བསམ་གཏན་མང་པོ་འགྲུབ་སོང་ཟིག་དེ་འདྲ་མྱི་ཟིག་ཡིན་ན། དེ་མྱི་དེ་ལ་ད་གང་ལྟར་ཚེ་ཐུང་ཐུང་ཟིག་མ་གཏོགས་འོང་གི་མ་རེད། དེ་མ་རེད་དེ་ཡིན་ནའང་ཁྲི་སྲོང་ལྡེ་བཙན་ཁྱོད་ལྟ་བུ་ཟིག་ན་དེ་མི་འདྲ་དེ་གསུངས་ཟིག་ཨོ་རྒྱན་རིན་པོ་ཆེ་གིས། ཁྲི་སྲོང་ལྡེ་བཙན་དེ་ཆི་ཟིག་མི་འདྲ་རེད་ཟེར་ན། ཨོ་རྒྱན་རིན་པོ་ཆེ་ཁོང་རང་ཁྲི་སྲོང་ལྡེ་བཙན་དེ་འདྲ་བླ་མ་རེད། དེ་ཡིན་དུས་དེ་ལ་ཨོ་རྒྱན་རིན་པོ་ཆེ་ཚེ་རིང་ཟིག་ཐོབ་སོང་ཟིག་དེ་འདྲ་ཟིག་ཡིན་ནི་རེད། ཚེ་གི་རིང་ཟིག་ཐོབ་ཚུལ་ཆི་ཟིག་ལ་རེད་ཟེར་ན། ད་ངོ་ཚ་དོན་གི་ཚོ། ཤི་རྒྱུ་མེད་ཟིག་གི་དོན་དག་གི་ད་རིང་ཟིག་གྲབས་སུ་ཡིན་ཚོད་ལ་རེད། ཡ་ཡ། ཨོ་རྒྱན་རིན་པོ་ཆེ་ཤི་རྒྱུ་མེད་ན་ག་ལ་བ་ལ་རེད་ཟེར་ན། ག་ལ་འོ་མེད་ཆི་བཟོ་རྒྱུ་མ་རེད། དེ་འདྲ་ངུ་ཚང་གི་དེ་ཨོ་རྒྱན་རིན་པོ་ཆེ་ཤི་རྒྱུ་མེད་ཟིག་གི། ཨོ་རྒྱན་རིན་པོ་ཆེ་ཤི་རྒྱུ་མེད་ཟིག་གི་དོན་དུ་ད་ངུ་ཚང་གི་ཆི་བཟོ་གི་རོ་གི་ཁོང་རོ་ལ། ད་འཆི་བ་མེད་པ་གི་དོན་དུ། འདི་དངོས་གྲུབ་དེ་འདྲ་ཐོབ་ཚར་ལ་རེད། ཤི་རྒྱུ་མེད་ན་དེ་ག་ལ་བ་ལ་རེད་ཟེར་ན། ད་གང་ལྟར་དེ་འདྲ་ཁྱོད་དང་པོ་དེ་ལྟ་ཞིག་དེ་རྙེད་དགོས་ལ་རེད་བ་ཡ། དེ་ལྟ་ཞིག་རྙེད་འོ་ན་ད་འོ་ལེ་རེད་དེ། ད་གང་ལྟར་དེ་ཞོག་ཏུ་འོ་ལེ་རེད་དེ་ཚོ་ལེ་རེད་བ་ཡ། དེ་ལྟ་ཞིག་རྙེད་དང་པོ་ཨང་གི་མང་གི་དེ་ང་རང་རང་གི་ལྟ་དགོས་ལེ་རེད། དཔེ་ཁྱོད་དང་འདྲ་ཆགས་གི་ན་ད་ངས་དེ་འདྲ། ཕ་གི་ཐ་ན་ཁྱེད་ཅོ་ལགས་ཟིག་འགའ་ཟེར་ན་ལོ་ལྔ་ཟིག་འདི་ལ་བསྡད་དོ་ན་ངས་དེ་འདྲ་ཅོ་ལགས་བཟོ་རེད། ཅོ་ལགས་ག་ལ་བ་ལེ་རེད་མང་གི་ཟེར་ན་དེ་ཁྱོད་དེ་ལྟ་ཞིག་རྙེད་མེད་དེ་རེད། ཅོ་ལགས་ཕ་ལ་བ་ར། ཨོ་དེ་ནང་བཞིན་དུ་ད་ང་ཚོ་འདྲ་ཡིན་ན་ག་དེ་ལྟ་ཞིག་རྙེད་འོ་ན་ད་གང་ལྟར་དེ་འདྲ་འོ་དེ་ལེ་རེད། ཨོ་ཡ། ཨོ་རྒྱན་རིན་པོ་ཆེ་ལྟ་བུ་ཟེར་ན་ག་ད་གང་ལྟར་དེ་ང་ཚོ་གི་ཨོ་རྒྱན་རིན་པོ་ཆེ་ཁོང་རང་གི་རྣམ་ཐར་ནང་ལ་ལྟ་འདི་དེ་དེ་ལ་ད་འཇིག་རྟེན་མྱི་དེ་འདྲ་འགྲན་ཟླ་མེད་ཟིག་གི་དེ་འདྲ་སྤྲང་བོ་ཟིག་རེད་ག་ལེ། ཡིན་འདི་དེ་ལ་འོ་ན་ད་ཨོ་རྒྱན་རིན་པོ་ཆེ་དེ་འདྲ་ལྟ་ཞིག་རྙེད་སྤྲང་བོ་ཟིག་མེད་ན་སྐབས་དེ་དུས་དེ་འདྲ་ཁྲི་སྲོང་ལྡེ་བཙན་ཁྱེད་དེ་རེད་དེ་ལེ་རེད། དེ་ཟེར་འོ་ན་ད་དེ་གང་ལྟར་དེ་འདྲ་ཨོ་རྒྱན་རིན་པོ་ཆེ་ཁོང་རང་གི་དངོས་སུ་དེ་ཁྲི་སྲོང་ལྡེ་བཙན་ཁོང་རྣམ་པ་གཉིས་དེ་འདྲ་སྐྱེ་བ་སྔ་མ་ནས་མར་འབྲེལ་བ་ཡོད། སྐབས་དེ་དུས་ཀྱི་མྱི་དེ་ཚོ་ཐམས་ཅད་ཡང་བསོད་ནམས་ཅན་གྱི་མྱི་རེད་དོ། དེ་ཡིན་ཕྱིར་ན་ཨོ་རྒྱན་རིན་པོ་ཆེ་མཇལ་དེ་ལེ་རེད་མ་གཏོགས་པར་དེ་ཁ་རོག་མཇལ་དགོས་ན་ང་ཚོ་གི་དེ་འདྲ་མཇལ་ཐུབ་ཀྱི་རྩ་བ་ཉིད་ནས་རེད་མོ། མདོ་དེར་ཀ་ཚོ་ང་ཚོ་ཚན་རིག་གི་ཤེས་ན་གོ་ཨ་ན་མ་ན་རེད། དེ་འདྲ་དཔེ་ཁྱོད་དང་འདྲ་སྐྱོག་གི་ནང་དུ་ལ་དེ་འདྲ་མྱི་གི་བསྡུ་བ་ལེ་རེད། དེ་ང་ཚོ་གི་རེད་དོ། ད་སྐྱོག་ཟིག་ངས་རི་ཚོ་དཔེར་ན་ཁ་རོག་སྐྱོག་ཟིག་རི་ཚོ་ཁོན་ན་ཨི་སྐྱོག་ཨི་གི་ནང་ན་ངས་མེ་འོ་རེད་ཟེར་ན་ང་རང་གི་ཁས་ལེན་གྱི་མ་རེད། ཨ་ཡ། ཁྱེད་ཚོ་ཁས་མི་རེད་ཟེར་ན་ཧུ་རེད་ཟེར་མ་གི་བས། ཧུ་མ་རེད་ཟེར་ཡོང་ཙམ་ཧུ་ཁས་ལེན་མ་རེད། ཨ་ཡ། དེ་འདི་ལྟ་ལ་ད་སྐྱོག་གི་ནང་ལ་མེ་ཡོད་ལ་ཁྱེད་ཚོ་ཤེས་ལ་རེད་ཟེར་ན་ད་སྐྱོག་འདྲེ་ཟེར་ཏེ་ང་ཚོ་དེ་འགའ་འགའ་ཁྱེད་ད་སྐྱོག་གི་སྟེང་ལ་ཡོད་པ་དེ་ནི་མེ་དེ་ཐམས་ཅད་མར་གཞི་ཁྱེད་དེ་ཚོགས་འདི་དེ་ལ་ཁྲ་ཁྲ་ཚ་ཧ་རེ་མ་ལ་རེད་འདོད་ལེ། ཨ་མེ་ཡོད་ལ་རྒྱུ་མཚན་དེ་རེད་ད། གང་ལྟར་དེ་རེད། ད་ང་ཚོ་རྙེད་གི་ར་རྒྱུ་མེད་ད་འཇིག་རྟེན་དེ་ལ་ཁྲི་ཁྲི་འབུམ་འབུམ་གང་འདོད་ལེ་རེད། དེ་ནང་བཞིན་དུ་ཨོ་རྒྱན་རིན་པོ་ཆེ་ཚེ་གི་རིང་ཚད་ཁྲ་བོ་སོང་ཙང་མང་ཆེ་ཞིག་དེ་འདྲ་མདོ་དེར་ཀ་ཚོ་ཁྱད་པར་དུ་ཁས་ལེན་སྲིད་པ་མ་རེད། དེ་འདྲ་ཁས་ལེན་མི་ཐུབ་ཀྱི་དེ་འདྲ་ཟེར་ལེ་རེད། ད་མདོ་དེར་ཀ་ཚོ་ཉོན་མོངས་ཆེ་ཞིག་དེ་འདྲ་ཁྱེད་འོ་རེད་ཟེར་སོ་ཡོངས་རྫོགས་པ་བལྟས་དགོས་ནོ་ཁྱོད་ཀྱི་ཤོག་འདོད་དེ་ར་ཉོ་ཡ། དེ་འདི་དེ་ལ་ད་གང་ལྟར་དེ་འདྲ་ར་རྒྱུ་མེད་ཟེར་གི་འཇིག་རྟེན་འདྲ་མི་འདྲ་ཉིད་འདུག་ལ། དཔེ་ཁྱོད་དང་འདྲ་ཆགས་གི་ན་ང་ཚོ་གི་ད་ལྟ་འཇིག་རྟེན་འདི་གི་སྟེང་ནས་སོང་ལ་གཏོང་ན་ག་ང་ཚོ་འདི་ཚོ་ཡར། ད་འདི་དེ་ལ་ང་ཚོ་ཁྱི་ནང་རྒྱག་འགྲོ་འདུག་ད་ཁྱི་ནང་གི་ད་ལྟ་འདི་སྐྱུག་ཚེ་སེ་འདྲ་ཕོར་ཚེ་འདྲ་ཡོངས་རྫོགས་པ་བསྡད་གི་ལེ། ཨོ་ཡ། ཕ་ར་བསྡད་གི་མ་སུ་ཚེ་འགུལ་འདུག་སུ་མང་གི་མང་གི་རེད། ཡིན་ནའང་ད་ལྟ་ང་ཚོ་གི་ད་ལྟ་ཁྲ་ཐང་ལྗོངས་ཆས་དེ་འདྲ་ཆེ་ཤོས་ནང་ཡར་ཆེ་ཤོས་ཡར་ཆེ་སྐྱེ་ད་ལྟ་ཅོག་ལག་རེ་རེ་ལ་ཡར་ད་ལྟ་དང་ཚུ་མང་པོ་ཡར་ཆེ་སྐྱེ་འདུག་ནི་ཡར་གྱི་ལྟ་འདི་དེ་ལ་ཡོངས་རྫོགས་པ་དུ་འགུལ་འདུག་དུ་འཁོར་འདུག་སོ་ལེ་རེད་བ་ཡ། དེ་ཚོ་ཐམས་ཅད་ཡོངས་རྫོགས་པ་ཧ་གོ་གི་མ་རེད། ང་ཚོ་རྙེད་གི་དེ་འདྲ་མ་རེད་འདི་ཚོ་མེད་པའི་ངེས་པ་རྩ་བ་ཉིད་ནས་བ་མ་རེད། དེའི་ཕྱིར་ན་ཨོ་རྒྱན་རིན་པོ་ཆེ་གི་དེ་ལྟ་བུ་ཟིག་རེད། ད་དེ་ད་ལྟ་ང་ཚོ་གི་ད་ལྟ་དེ་གོ་རྩ་ས་ཟེར་ནས་འགྲེལ་བཤད་རྒྱག་ན་དེ་རེད། ཡིན་ནའང་ད་གོ་མཐོ་ས་ཟེར་ནས་སྐད་བཤད་ན་ད་གང་ལྟར་དེ་ང་ཚོ་འཆི་མེད་ཚེ་དངོས་གྲུབ་རྫོགས་རྒྱུ་དེ་ཐོབ་ཚར་དུས་ཁོ་ཡེ་ཤེས་ཀྱི་ལུས་འགྱུར་ཚར་ལེ། ཡེ་ཤེས་ཀྱི་ལུས་ཙམ་འགྱུར་ཚར་དུས་ད་ང་ཚོ་གི་མ་ཡིག་འདི་དེ་འདྲ་ཡེ་ཤེས་ཀྱི་མ་ཡིག་རྩ་བ་ཉིད་ནས་ལྟ་གཞི་དེ་མེད་དེ་ལེ་རེད། ག་དེ་ང་ཚོ་ཡེ་ཤེས་ཀྱི་མ་ཡིག་རྫོགས་རྒྱུ་དེ་སྐྱེ་ཡོང་ན་ད་འདི་ནས་ཕར་ད་ང་ཚོ་གི་དོན་དུ་མདོ་དེར་ཀ་ཚོ་འོང་དུ་ཤེས་ན་ལེ་བ་དུང་ཕྱུར་མང་པོ་གི་བར་དུ་ང་ཚོ་གི་རེད་ཐུབ་ལེ་རེད། ཨ་ཡ། ཡེ་ཤེས་ཀྱི་རྐྱེན་འོ་ན་ད་དེ་འོ་སང་གི་དེ་དེ་མེད་ན་ད་རེད་ཐུབ་ཀྱི་དེ་འདྲ་ཟིག་མ་རེད། དེ་ལྟ་བུ་ཟིག་རེད། དེ་འདི་དེ་ལ་ཨོ་རྒྱན་རིན་པོ་ཆེ་གང་ལྟར་ཚེ་རིང་ཚད་གྲུབ་ཚུལ་ལ་ལ་དགེ་ཤོས་འདུག་དགེ་དེ་ཅི་ཆོག་ལ་མ་རེད། དེ་འདི་དེ་རེད། ཨ་ཡ། འོན་ཀྱང་ང་ནི་ཚེ་རིང་ཚད་གྲུབ་པ་ཡིན་པས། རྒྱལ་པོ་ཚེ་དབང་དང་ཚེ་སྒྲུབ་བྱའོ་གསུངས་ནས་ཕོ་བྲང་དུ་རྡོ་རྗེ་ཚེ་སྒྲུབ་ཀྱི་དཀྱིལ་འཁོར་ཞལ་ཕྱེ་ནས་ཚེ་སྒྲུབ་པའི་མཛད་ལེ་རེད། ད་དེ་སྐབས་སུ་ཨོ་རྒྱན་རིན་པོ་ཆེ་གི་དོན་དུ་རྡོ་རྗེ་ཚེ་སྒྲུབ་ཀྱི་ཚེ་རྫོགས་རྒྱུ་དེ་ད་ཁྲི་སྲོང་ལྡེ་བཙན་ལ་ཚེ་སྒྲུབ་ཡིན་ཟེར་ཏེ་མཛད་དུས། ཨ་ནི་ད་གང་ལྟར་དོན་དུ་དེ་རྒྱལ་པོ་ཕོ་བྲང་གི་ནང་ནས་རྡོ་རྗེ་ཚེ་སྒྲུབ་ཀྱི་དཀྱིལ་འཁོར་གྱི་ཞལ་ཕྱེ་དེ་ནི་ད་ཚེ་དབང་གནང་བ་དེ་ཚེ་ལས་རེད་གསུངས། སྒྲུབ་པའི་སྒྲུབ་པ་རྟགས་ཚང་ནས་ཟེར་ལེ་རེད། ད་ཚེ་གི་དོན་དུ་རྟགས་ཚང་ལེ་ཡིན་ས་གི་རྒྱལ་པོ་ལ་ཚེ་དབང་བསྐུར་གྱི་ཚེ་བུམ་གྱི་བདུད་རྩི་འདྲེན་གནང་ཟེར་གྱི་བརྩིས་པས་བློན་པོ་རྣམས་ཀྱིས་རྒྱལ་པོ་ལ་སྨྲས་པ། ད་དེ་སྐབས་སུ་གང་ལྟར་ཨོ་རྒྱན་རིན་པོ་ཆེ་གིས་མར་ཚེ་བུམ་འདྲ་གནང་དེ་ད་གང་ལྟར་འདི་བདུད་རྩི་འདྲ་དྲངས་དེ་ཚེ་ལེ་ཡིན་ས་གི་རྒྱལ་པོ་བསོད་ནམས་འདི་ཙམ་དང་ལྡན་ན་ཚེ་དབང་མཐར་ཕྱིན་པ་ཡིན་པས་ཚེ་ཁྱོད་མ་ཐོང་ཞེས། ད་དེ་སྐབས་སུ་བློན་པོ་རྣམས་ཀྱིས་ཕྲག་དོག་འདྲ་བྱས་དེ་ནི་རྒྱལ་པོ། སྐྱིད་ན་དེ་ནས་ཁྲི་སྲོང་ལྡེ་བཙན་ཁྱོད་བསོད་ནམས་ཆེན་པོ་ཟིག་རེད། དེ་བྱས་ན་100%ཁྱོད་ཚེ་མཐར་ཕྱིན་འགྲོ་གི་རེད། ད་གང་ལྟར་འགྲོ་བ་མྱི་ཟེར་ལ་ཚེ་ཇི་སྲིད་ཐོབ་དགོས་ཟེར་ན་ཁྱོད་ད་ས་ཚེ་ཐོབ་འགྲོ་གི་རེད། དེ་བྱས་ན་ཁྱོད་ཚེ་ཅི་ཐང་དུ་དགོས་ད་ཁྱི་མ་འགལ་ཟེར་དེ་ནི།